འོ་ཡ། ད་དེ་ནས་དང་པོ་དེ་ལས་བཀའ་གསུང་འདུག་ཟེར་དྲི་བ། དྲི་བ་བཞི་འདུག་ཟེར་བ། དྲི་བ་བཞི་དེ་གི་ལན་དུ་གཅིག་སྔོན་ལས་ལན་གྱི་ཕུལ་ཡོད་མེད་འགྲོ་ཟེར་བ། ད་དྲི་བ་བཞི་དེ་ག་རེ་འདུག་ཟེར་ན་དྲི་བ་གཅིག་ལས། ཨ་ནི་བྱང་ཆུབ་ལམ་གྱི་རིམ་པ་འདི་ལ་ཨ་ནི་ག་ཆོས་ཀྱི་ཆེ་བ་བཤད་ཡོད་དུས་ཙམ་པ་ལས་ཆེ་བ་བཞི་དང་ཁྱད་ཆོས་གསུམ་ཟེར་ན་ད་ཁྱད་ཆོས་གསུམ་གྱི་ནང་ནས་ཨ་ནི་ག་བརྗོད་བྱ་མ་ཚང་བ་མེད་པ་ཟེར་ལ་ནི་འོ་ད་ག་ད། འོ་ད་དེ་གསུངས་པའི་སྐབས་སུ་ལས་ཨ་ནི་མདོ་སྔགས་ཀྱི་གནད་ཡོངས་སུ་རྫོགས་པ་ཨ་ནི་ག་རེ་ད་བྱང་ཆུབ་ལམ་གྱི་རིམ་པ་དེ་ནང་ལོགས་མདོ་སྔགས་ཀྱི་གནད་ཡོངས་སུ་རྫོགས་པ་དེ་བསྡུས་ནས་བསྟན་ཡོང་གི་རེད་ཟེར་ལབ་ནས་འོ་དེ་དེ་འདྲ་ལབ་པ་ཡིན་ན་ཨ་ནི་ག་སྔགས་ཀྱི་གནད་དེ་ཨ་ནི་བྱང་ཆུབ་ལམ་རིམ་ག་བ་ག་སུ་བསྟན་གི་རེད་ཟེར་དྲི་བ་དེ་འདྲ་གཅིག་འདུག་བ། ད་དྲི་བ་དང་པོ་དེ་གི་ལན་ཡིན་ད། ད་བྱང་ཆུབ་ལམ་རིམ་ནང་ལོགས་ཨ་ནི་མདོ་སྔགས་ཀྱི་ཨ་ནི་ག་རེ་ད་གནད་དོན་ཚང་མ་ཚུར་བསྡུས་ནས་བསྟན་གྱི་ཡོད་ན་ད། སྔགས་ཀྱི་ཉམས་སུ་ལེན་ཚུལ་དེ་ག་ནས་བསྟན་གྱི་རེད་ཟེར་ན་ད་མི་དགེ་བྱང་ཆུབ་ལམ་གྱི་རིམ་པ་གི་མཐའ་མཐའ་ལ་ད་ལམ་སྒྲོན་ལ་ཡིན་ན་ལམ་སྒྲོན་གྱི་མར་མཇུག་རྫོགས་ཁ་ལ་མོ་ཤོ་ལོ་ཀ་གཉིས་སུ་གཅིག་ནང་ལོགས་ཨ་ནི་ག་རེ་བྱེད་སྔགས་ལ་འཇུག་སྟངས་དེ་གསུངས་ཡོད་རེད། དེ་ག་ནང་བཞིན་བྱང་ཆུབ་ལམ་རིམ་ཆེན་མོ་ལ་བཤད་པ་ཡིན་ན་ད་མི་དགེ་ལས། ཕར་ཕྱིན། ཐ་མ་གཉིས་ལ་སློབ་ཚུལ་བཤད་ཚར་བའི་རྗེས་སུ་ལས་དེ་ནས་ག་རེ་སྔགས་ལ་འཇུག་ཚུལ་དེ་བཤད་དགོས་རེད་རོ། ཕར་ཕྱིན་ཐ་མ་གཉིས་ལ་འཇུག་ཚུལ་བཤད་ཚར་བའི་རྗེས་སུ་ལས་ཨ་ནི། ད། དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལས་མྱུར་བ་ཉིད་དུ་སངས་རྒྱས་དགོས་ན་ཨ་ནི་ག་རེ་ད་མྱུར་ལམ་རྡོ་རྗེ་ཐེག་པ་ལ་ཞུགས་དགོས་རེད་ཟེར་ལབ་ནས་འོ་ད་མྱུར་ལམ་རྡོ་རྗེ་ཐེག་པ་ལ་ཞུགས་པ་ལ་ཨ་ནི་ག་རེ། ཐོག་མར་ཨ་ནི་ག་རེ་སྔར་གྱི་ཨ་ནི་བཤེས་གཉེན་བསྟེན་ཚུལ་ལས་ལྷག་པ་བླ་མ་བསྟེན་ཚུལ་ཁྱད་པར་དུ་འཕགས་པ་དེ་འདྲ་ཅིག་བྱས་ནས་ཨ་ནི་ག་རེ་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་དེ་འདྲ་གི་མདུན་ལས་ཨ་ནི་ག་དབང་ཞུས། རོ། ཀྱི་སྔགས་ལ་འཇུག་པ་ལ་སྔགས་ཀྱི་འཇུག་སྒོ་དབང་རེད། དེ་ནི་དབང་ཞུས་བྱས། དེ་ནས་ག་རེ་དབང་གི་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་དེ་ཚོ་མིག་གི་འབྲས་བུ་ནང་བཞིན་སོ་སོ་སྲོག་དང་བསྡོས་ཏེ་བསྲུང་ཚུལ་བཞིན་དུ་བསྲུངས་ནས་ཨ་ནི། ཀྱི་ལམ་རིམ་པ་གཉིས་བསྐྱེད་རིམ་དང་རྫོགས་རིམ་དུ་ཉམས་སུ་ལེན་དགོས་རེད་ཟེར་ལབ་ན་འོ་དུས་སུ་ད་སྔགས་ལ་འཇུག་སྟངས་ཀྱི་གནད་འདྲ་ཅིག་འོ་ད་དེ་ནི་ང་ལ་གསུངས་ཡོང་གི་རེད་ཟེར་ལབ་ན་འོ་དྲི་བ་དང་པོ་གི་ལན་དེ་འོ་ད་དེ་འདྲ་ཅིག་ཡིན། རེད་བ། ད་དེ་བྱེད་དུས་བྱས་ཙང་ད་བྱང་ཆུབ་ལམ་རིམ་ནང་ལོགས་ཨ་ནི་ག་རེ་ཅིག་མདོ་སྔགས་ཀྱི་གང་ལྟར་གནད་ཚང་མ་བསྡུས་ནས་བསྟན་དགོས་ན་ད་སྔགས་ཀྱི་དེ་ཨ་ནི་ག་རེ་ཉམས་སུ་ལེན་ས་ག་ནས་བཤད་དགོས་རེད་ཟེར་ན་འོ་ད་མི་དགེ་ཐ་ཐ་མི་དགེ་ལ་ཤོག་གུ་ཕལ་ཆེར་གཉིས་སུ་བྱས་རེད། འོ་དེ་ནང་ལོགས་པ་སྔགས་ཀྱི་ཅིག་ཡར་བགྲོད་སྟངས་སྔགས་ཀྱི་ཡར་ལམ་བགྲོད་སྟངས་གང་ཉམས་ལེན་གྱི་རིམ་པ་ཆ་ཚང་བ་ལ་སྙིང་དོན་འདྲ་ཞིག་རེད་བ། འོ་བསྡུས་བསྡུས་བྱས་ཡོད་རེད། འོ་ད་དེར་ཕལ་ཆེར་ངོས་ཟིན་ན་འགྲིག་གི་ཞིག་རེད་བསམ་དྲན་གྱི་འདུག་ད་དེ་ནས་དྲི་བ་གཉིས་པ་དེ་ལས་དེ་འདྲ་ཞིག་འདུག་ཁ་སང་ཆོས་རོ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་ཚུལ་ཟེར་ད་ཉན་པའི་ཚུལ་དང་བཤད་པའི་ཚུལ་བྱས། ད་ཉན་ཚུལ་དེ་ལ་ཡང་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས་པ། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར་དེ་ག་དང་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་བ་ཟེར་ལ་ནི་ད། ད་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས་པའི་ཐོག་ནས་ཉན་དགོས་ཡོད་པ་ཡིན་ན་ཨ་ནི་ག་རེ་ད་ལྟ། ང་རང་ཚོ་ལ་མར་ཅིག་ཉན་འོང་དུས་ཙམ་པ་ལས་ཨ་ནི་ཚིག་གི་དོན་དག་ཧ་མ་གོ་བ་དེ་འདྲ་དང་དོན་དག་ཧ་མ་གོ་བ་དེ་འདྲ་དང་ཡང་རྒྱས་པ་དེ་འདྲ་ཡོང་འདུག་ཞེས་དང་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས་པ་དེ་ཏག་ཏག་ཅིག་སྤང་ཐུབ་ཀྱི་མི་འདུག་ཞེས་དང་ད་གང་ཐོས་པ་ཚོ་མི་བརྗེད་པ་དང་ཨ་ནི་ག་རེ་ཚིག་དོན་མ་ཤེས་པ་ཚོ་ཨ་ནི་ཐབས་ཤེས་ག་འདྲ་ཅིག་སོང་ནས་ཨ་ནི་ག་རེ་ཅིག་མི་བརྗེད་པ་བྱེད་དགོས་ཀྱི་རེད་ཟེར། འོ་དྲི་བ་གཅིག་དེ་རེད་ཤག་འོ་ད་དྲི་བ་དེ་གི་ལན་དེ་ལ་རོ། ག་ནི་ཟེར་བ་ད། རོ། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་ནང་ནས་རོ་གང་ལྟར་ད་ཚིག་དོན་མ་ཤེས་པ་དེ་འདྲ་དང་ཨ་ནི་རྒྱས་པ་དེ་འདྲ་ཡོང་འདུག་ཨ་ནི་དེ་བ་སེལ་ཡག་གི་ཨ་ནི་ཐབས་ལམ་ག་འདྲ་ཞིག་བྱེད་དགོས་རེད་ཟེར་ལབ་ན་འོ་ད་དེ་རེད་འདུག་ད་དེ་ལས་འདི་འདྲ་རོ། ད་ལྟའི་གཙོ་བོ་དེ་རེད་བ། ད་སོ་སོ་གི་ཚིག་དོན་མ་ཤེས་པ་དེ་འདྲ་ཡིན་ན་ཨ་ནི་ག་རེ་ཁ་ཐུག་ཁ་ཐུག་སྐད་ཆ་དྲི་ཡག་དང་དེ་ལ་དོ་སྣང་སྤྲད་ཡག་དེ་འདྲ་བྱས་པ་ན་ཨ་ནི་ག་ཚིག་དོན་ཚོ་ཤེས་པ་ཡོང་གི་རེད་བ། ད་ཚིག་དོན་ཤེས་ནས་མི་བརྗེད་པ་དེ་པ་ཅིག་སེལ་ཡག་གི་ཐབས་ཤེས་དེ་ལ་ཨ་འདུག་སེ་ཀྱ་དང་པོ་ཆོས་ཐོས་བྱས། ཆོས་ཐོས་ནས་ཨ་ནི་དེ་ལས་ཅིག་ཡིད་ལ་ཡང་ཡང་ཅིག་ག་ད་མ་བརྗེད་པ་ཡང་ནས་ཡང་ནས་དྲན་གསོ་བཏང་། གལ་སྲིད་བརྗེད་པ་ཡིན་ན་སོང་ཡང་སླར་ཡང་ཚུར་བརྗེད་གསོ་བཏང་། ད་ནི་ག་རེ། ད་དེ་རིང་འདྲ་ཅིག་ད་ག་ད་ཆོས་ག་རེ་བཤད་ཚར་བ་ན་ཨ་ནི་དེ་མ་བརྗེད་པ་དེ་ཡི་སྟེང་དུ་ལ་ཨ་ནི་ག་རེ་དེ་གང་ལ་སང་ཉིན་གི་ཡང་ཅིག་གསར་དུ་ཐོས་པ་སོང་ཚིག་དོན་སོང་མི་བརྗེད་པ། འོ་ཁ་སང་སྔོན་མ་གི་ཅིག་ཉན་གྱི་མ་སོང་ག་ད་བརྗེད་གསོ་བཏང་ཡང་ག་བརྗེད་གསོ་ཡང་ཡང་ཨ་ནི་ག་བྱས་བྱས། འོ་ད་དེ་འདྲ་བྱས་ནས་ག་ད་འོ་ད་དེ་དགོས་ཀྱི་ཡོད་རེད་ག་ད་ལོ་ད་ག་ཅིག་སེམས་ཁོ་རང་རྒྱ་ཡན་དུ་བཏང་མ་བཞག་བྱས་ཨ་ནི་ཆོས་ཐོས་པ་ཙམ་ལ་བཞག་བྱས་ཨ་ནི་དེ་ལས། ཀྱི་ཁོ་སྣང་མེད་བྱས་དོ་སྣང་འདྲ་ཆེ་ནས་མ་སྤྲད་བྱས་ཨ་ནི་རྒྱ་ཡན་དུ་བཏང་ཡིན་ན་ཁོ་དེ་འདྲ་བརྗེད་པ་ཡོང་གི་ཡོད་རེད་བ། ད་དེ་ མི་བརྗེད་པ་ཐབས་ཤེས་དེ་ཡང་ནས་ཡང་དུ་ཅིག་ཡང་ཡང་གང་ལྟར་ཡིད་ལ་ཕར་ཅིག་དྲན་པ་བྱེད། ཨོ་ཁ་སང་འདི་འདྲ་ཞིག་གསུངས་སོང་། དེ་རིང་འདི་འདྲ་ཞིག་གསུངས་སོང་། ཨོ་ད་འདི་ག་དུས་འདི་འདྲ་གསུངས་སོང་། འདི་ག་དུས་འདི་འདྲ་གསུངས་སོང་བསམ་བྱས་བྱས་ཡང་ནས་ཡང་དུ་སེམས་ནས་དེ་ག་དུས་དྲན་གསོ་བཏང་བྱས། ཨོ་ད་དེ་གི་བྱས་ན་ཨ་ནི་ག་རེ་ཅིག་སྣོད་ཞ་བརྡོལ་བ་ལྟ་བུ་སྐྱོན་དེ་སྤང་ཐུབ་པ་དེ་ནི་ཡོང་གི་རེད་ཟེར། ལགས་སོ། ཨོ་དྲི་བ་གཉིས་པ་གི་ལན་དེ་ནི་བྱས། ད་དེ་ནས་དྲི་བ་གསུམ་པ་དེ་ལས། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་བ། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར། མཐུན་རྐྱེན་འདུ་ཤེས་དྲུག་གི་ནང་ནས་བཞི་པ། ཨ་ནི་ག་རེ། ནན་ཏན། ཉམས་སུ་ལེན་པ་ལ་ནད་འཚོ་བའི་འདུ་ཤེས་བྱས་པའོ། དེ་ག་ཚོད་དྲི་བ་ཅིག་རེད་ཤག་ད་ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས་ལབ་དུས་ཙམ་པ་ལ། ད་ཆོས་ཐོས་པའི་གནས་སྐབས་སུ་ཨ་ནི་ག་རེ་ནན་ཏན་བྱས་ནས་ཉམས་སུ་བླངས་ཀྱི་བླངས་པ་གང་ལྟར། འོ་ད་དེ་ལ་གསུང་གི་ཡོད་པ་ཡིན་ན། ཨ་ནི་ཆོས་ཐོས་བཞིན་པའི་གནས་སྐབས་སུ་ཆོས་ཐོས་དགོས་ཐོས་དགོས་ལ་ཨ་ནི་ཉམས་སུ་ག་འདྲ་སེ་ལེན་ཡ་ཡོད་རེད། དཔེར་ན་ཚུལ་ཁྲིམས་ཀྱི་བསླབ་པ་ལྟ་བུ་ཅིག་ཨ་ནི་ག་རེ། ཀྱི་བརྗོད་བྱ་བྱེད་མཁན་གྱི་འདུལ་བའི་སྡེ་སྣོད་འདྲ་ཅིག་ཚུར་ཐོས་ནས་ཨ་ནི་གཞི་ནས་ཨ་ནི་རྗེས་སུ་ཉམས་སུ་ལེན་དགོས་མ་རེད་མ་གཏོགས་ཅིག་གི་ཕ་གི་ཐོས་པ་བྱེད་པའི་གནས་སྐབས་སུ་ཨ་ནི་ཉམས་སུ་ལེན་ཡ་དེ་ཡོང་གི་མི་འདུག་ཨ། འོ་ད་དེ་ག་འདྲ་རེད་ཟེར་ན། འོ་དུས་དྲི་བ་ཅིག་འདུག་ད་དྲི་བ་དེ་གི་ལན་འདི་ལ། བཞི་པ་རོ། ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས་ལབ་དུས་ཙམ་པ་ལས། ནན་ཏན་ཉམས་སུ་བླངས་ཟེར་ཏེ། ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས་ལབ་དུས་ཙམ་པ་ལས། འདི་ཡོད་པ་གང་དག་དང་པོ་ད་དཔེར་ན་བྱང་ཆུབ་ལམ་གྱི་རིམ་པ་དེ་ཨ་ནི་ག་རེ་ཉན་པའི་གནས་སྐབས་སུ་འདུ་ཤེས་དེ་ཨ་ནི་ག་རེ། ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས་ཟེར། ད་ཅིག་སོ་སོ་གི་ཉམས་སུ་བླངས་ཡ་ཡིན་བསམ་བསམ་གྱི་རེད་བ། གང་ལྟར་ཀུན་སློང་ཟེར་ན་འདྲ། ད་འདུ་ཤེས་དེ་ད་བྱང་ཆུབ་ལམ་གྱི་རིམ་པ་དེ་ཉན་ནས་ཨ་ནི་ག་རེ་རང་གི་རྒྱུད་ལ་བཞག་ནས་ཨ་ནི་ཉམས་སུ་ལེན་སྙམ་པའོ། ད་དེ་ཨ་ད། I think the network at Geshe in India has frozen, so let's just take a moment to wait for Geshe-la to be back again. ཨོ་ཡ་ཡ་ཉན་འདྲ། ད་དེ་ནས་གང་སོང་དྲི་བ་གཅིག་ལ་ཐོན་འདུག་ཨ། ནན་ཏན་ཉམས་སུ་བླང་བ་ལ་ནད་འཚོ་བའི་འདུ་ཤེས་ཟེར། འོ་དེ་ག་ཚོད་གི་ད་དྲི་བ་གཅིག་བྱས་ད་ད་ཆོས་བོད་ཀྱི་ཐོས་པའི་སྐབས་ལས་ཨ་ནི་ནན་ཏན་ཉམས་སུ་བླང་བ་འདུ་ཤེས་ཟེར་ག་ལ་ཉམས་སུ་བླང་བ་ནད་འཚོ་བའི་འདུ་ཤེས་ཟེར་དུས་ཙམ་པ་ལས། ཆོས་ཐོས་བཞིན་པའི་སྐབས་སུ་ཨ་ནི་ཉམས་ལེན་བྱེད་པ་ཨ་ནི་ཉམས་སུ་ལེན་དགོས་པ་འདྲ་ཅིག་དེ་གསུངས་ཡོད་པ་ཡིན་ན་ནི། དཔེར་ན་ཚུལ་ཁྲིམས་ཀྱི་བསླབ་པ་རེད་བ། ད་གང་ལྟར་བརྗོད་བྱ་བྱེད་མཁན་གྱི་འདུལ་བའི་སྡེ་སྣོད་ལྟ་བུ་ཅིག་ཐོས་ནས། ཐོས་པའི་རྗེས་སུ་ལས་ཨ་ནི་ག་ཏོག་སེ་ལག་ལེན་ལ་བཀལ་ཞེས་ཉམས་སུ་ལེན་དགོས་ཀྱི་མ་རེད་པས། དེ་ཐོས་པའི་དུས་སུ་ལས་ཨ་ནི་ཉམས་སུ་ལེན་པ་དེ་ཨ་ནི་ཡོང་ས་མ་རེད་པ། དེ་ཡིན་དུས་ག་རེ། འོ་ཆོས་ཐོས་པའི་དུས་གནས་སྐབས་སུ་ཨ་ནི་ནན་ཏན་ཉམས་སུ་བླངས་པ་ཟེར་དེ་ད་ག་འདྲ་ཆགས་ཡོད་རེད་ཟེར་ཡོད། དྲི་བ་དེ་འདྲ་ཅིག་འདུག་འོ་ད་ག་སོང་དེ་གི་དྲི་བ་དེ་གི་ལན་ཅི་རིགས་ཞུ་དུས་ཙམ་པ་དེ་ནི། འོ་དྲི་བ་དེ་གི་ལན། དེ་དེ་ག་ཀློག་བཞིན་རེད་བ། འོ་དེ་རེད། ད་དེ་གི་ལན་འདི་ལ། ནན་ཏན་ཉམས་སུ་བླང་བ་ལ་ནད་འཚོ་བའི་འདུ་ཤེས་ཟེར་ལ་དེ་ཚོ་ཆོས་ཐོས་པའི་གནས་སྐབས་སུ་རེད་བ། གང་ལྟར་ངས་ནན་ཏན་བྱས་ནས་ཉམས་སུ་ལེན་གྱི་ཡིན་སྙམ་པའི་ད་གང་ལྟར་ཀྱི་གང་ཐོས་པ་དེ་ཉམས་ལེན་ལ་ཁྱེར་བྱས་ཉམས་སུ་ལེན་གྱི་ཡིན་སྙམ་པའི་འོ་ད་དེ་འདྲ་གི་ཨ་ནི་ག་རེ་འོ་ཉམས་སུ་ལེན་ཡ་ཡིན། ད་ཀྱི་ཉམས་སུ་ལེན་ཡ་ཆོས་དེ་རེད་བ། གང་ལྟར་འོ་ཐོས་ཀྱི་ཡོད། དེ་ཡིན་ན་ག་རེ་གང་ཐོས་པ་དེ་ཉམས་སུ་ལེན་གྱི་ཡིན་སྙམ་པའི་འོ་ད་དེ་འདྲ་རེད་ཀྱི་གོ་བ་ཞིག་ལེན་ན་འགྲིག་མི་འགྲོ། ཅེས་ད་ཐོས་དགོས་ཐོས་དགོས་ལ་ཉམས་སུ་ལེན་ལབ་དུས་ཙམ་པ་ལ་ཉམས་སུ་ལེན་ལབ་དུས་ཙམ་པ་ལ་ཀྱི་ཐོས་པའི་དུས་ལ་ཉམས་སུ་ལེན་ཡ་མེད་པ་ད་ཅང་མ་རེད་བ། འོ་ད་ཐོས་དགོས་ཐོས་དགོས་ལ་ཨ་ནི་ག་རེ་ད་གང་ཐོས་པ་དེ་ཉམས་སུ་ལེན་སྙམ་པ་འོ་ད་དེ་འདྲ་གི་འདུ་ཤེས་ཡོད་པ་ཡིན་ན། དེ་འདྲ་ཡི་འདུ་ཤེས་དེ་ག་རང་ལ་ཨ་ནི་ག་རེ་ཉམས་ལེན། འོ་ཉམས་ལེན་གྱི་གང་ལྟར་ཚང་ཡོང་ངོ་རོགས། གང་ལྟར་ཆོས་གང་ཐོས་པ་དེ་སོ་སོ་ཉམས་སུ་ལེན་སྙམ་པའི་ཨ་ནི་ག་རེ་འོ་ད་ཀུན་སློང་འདྲ་ཅིག་བསམ་གཏོང་ན་ད་ཁོ་ཉམས་ལེན་གྱི་མགོ་དེ་ནས་བཙུགས་འགྲོ་ཡོད་རོགས། འོ་དེ་ཡོད་དུས་ག་རེ། འོ་ཆོས་ཐོས་པའི་དུས་གནས་སྐབས་སུ་ཡང་ཨ་ནི་ངས་ནན་ཏན་ཉམས་སུ་བླངས་ཏེ་ཕ་གི་ཡོང་ཆོག་གི་རེད། ཕྱི་ལྟར་བྱས་ན་ག་ནན་ཏན་ཉམས་སུ་བླངས་ཟེར་དུས་ཙམ་པ་ལས་ཕ་གི་བླང་དོར་ཚུལ་ཁྲིམས་ཀྱི་ཕ་གི་ལག་ལེན་བཀལ་ཡ་འདྲ་ཅིག་དེ་རང་གི་གང་གོ་དགོས་མ་རེད་ཟེར་བ། ཆོས་ཐོས་དགོས་ཐོས་དགོས་ལ་ཨ་ནི་ག་རེ་འོ་ཐོས་པའི་གནས་སྐབས་སུ་ཨ་ནི་གང་ཐོས་པ་དེ་ཨ་ནི་ང་རང་གི་ཉམས་སུ་བླང་ཡ་ཡིན། ཨ་ནི་ཉམས་སུ་བླང་ཡ་ཆེད་དུ་ཨ་ནི་ག་ཐོས་ཀྱི་ཡོད། དེ་ཡིན་དུས་ག་རེ་གང་ཐོས་པ་དེ་ཉམས་ལེན་ལ་ཁྱེར་བྱས་ཉམས་སུ་ལེན་སྙམ་པ་འོ་དེ་འདྲ་གི་ད་གང་ན་འདུ་ཤེས། དེ་ལས་ཨ་ནི་ག་རེ་ནན་ཏན་ཉམས་སུ་བླང་བ་ལ་ནད་འཚོ་བའི་འདུ་ཤེས་ཟེར་ལ་ན་འོ་ཏོག་སུ་ལབ་ཀྱི་ཡོད་རེད་ཟེར་ལ་ན་རེད་བ། འོ་ཙ། འོ་དེ་གི་ལན་དེ་འདྲ་ཞིག་ཕལ་ཆེར་འགྲིག་མ་འགྲོ། ད་དེ་ནས། དེ་ནས་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་རོ། ད་ང་འདུ་ཤེས་དྲུག་གི་ནང་ནས་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་ན། འོ་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་ད་དེ་བཞིན་གཤེགས་པ་དེ་རང་གི་བླ་མ་ཡིན་པར་འདུ་ཤེས་ལ་ཟེར་གྱི་ཡོད་རེད་པས། དེ་ཟེར་བ་ཡིན་ན་ཨ་ནི་ག་དེ་ནང་བཞིན་བྱས་ནས་ཨ་ནི་དེ་རང་གི་བླ་མ་དེའང་ཨ་ནི་ག་རེ་དེ་བཞིན་གཤེགས་པ་ཡིན་སྙམ་པའི་རོ་གང་དག་འོ། འདུ་ཤེས་བྱས་ན་དེ་འདྲའི་འདུ་ཤེས་བྱས་ན་འགྲིག་གི་རེད་འགྲིག་གི་མ་རེད་ཟེར་གྱི་འོ་དྲི་བ་དེ་འདྲ་ཅིག་རེད་འདུག་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་དུས་ཙམ་པ་ལ་ད་དེ་བཞིན་གཤེགས་པ་དེ་ཨ་ནི་རང་གི་བླ་མ་ཡིན་སྙམ་པ་འོ་དེ་འདྲ་གི་འདུ་ཤེས་འོ་གསུང་གི་ཡོད་རེད་པས། དེ་གསུང་གི་ཡིན་ན་ད་དེ་གསུང་བ་ནང་བཞིན་བྱས་ནས་རང་གི་བླ་མ་དེ་ཨ་ནི་དེ་བཞིན་གཤེགས་པའི་འདུ་ཤེས་བྱས་ན་འགྲིག་གི་རེད་པས་ཟེར་འོ་ད་འོ་དེ་འདྲ་གི་དྲི་བ་ཅིག་འདུག་འོ་ད་དྲི་བ། འོ་ད་དྲི་བ་བཞི་དེ་རེད་ནོ། ད་ཕྱིར་ད་དེ་གི་ལན་འདི་ལ། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ལབ་དུས་ཙམ་པ་ལ་དེ་བཞིན་གཤེགས་པ་དེ་རང་གི་བླ་མ་ཡིན་སྙམ་པའི་འདུ་ཤེས་དེ་གོ་ཡ་ཡིན་ས་མ་རེད། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་དུས་ཙམ་པ་ལ་ད་དེ་བཞིན་གཤེགས་པ་ཟེར་ན་སངས་རྒྱས་རེད་པ། གང་ལྟར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་ག་སྐྱེས་བུ་དམ་པའི་འདུ་ཤེས་ཟེར་ད་སྐྱེས་བུ་དམ་པ་ཡིན་པར་འདུ་ཤེས་དགོས་རེད་ལབ་དུས་ཙམ་པ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་རེད་པ། འོ་ཐར་པ་དོན་དུ་གཉེར་བའི་ཨ་ནི་ག་རེ་འོ་ད་འགྲོ་བ་དེ་ཚོ་ལ་ཐར་པ་དོན་གཉེར་གྱི་འགྲོ་བ་སེམས་ཅན་དེ་ཚོ་ལ་བླང་དོར་གྱི་གནས་སྟོན་པ་ལ་ཨ་ནི་མི་བསླུ་བའི་ཚད་མའི་སྐྱེས་བུ་ཡིན་པ། འོ་ད་མི་བསླུ་བའི་ཚད་མའི་སྐྱེས་བུ་རེད་སྙམ་པའི་འོ་ད་འདུ་ཤེས་དེ་ལ་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་ལབ་ན་འོ་ད་དེ་འདྲ་ཅིག་གོ་དགོས་འདུག་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར། དེ་བཞིན་གཤེགས་པ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་ད་དཔེར་ན་ང་ཚོའི་རེད་པ་ཐར་པ་དོན་དུ་གཉེར་བའི་རེད་པ་གང་ལྟར་འགྲོ་བ་དེ་ཚོ་ལ་ཅིག་གང་ལྟར་བླང་དོར་གྱི་རེད་པ་གང་ལྟར་བླང་བྱ་ཉམས་སུ་བླང་ཡག་དང་ཕར་དོར་ཡག་འོ་བླང་དོར་གྱི་གནས་སྟོན་པ་དེ་ལ་རྩ་ནས་བསླུ་བ་ཡོད་མ་རེད། མི་བསླུ་བའི་ཚད་མའི་སྐྱེས་བུ་ཅིག་རེད་ཟེར་གང་ལྟར་འོ་ད་བསླུ་བ་མེད་པའི་ཚད་མའི་སྐྱེས་བུ་ཅིག་རེད་སྙམ་པ་འོ་ད་དེ་འདྲའི་འདུ་ཤེས་བྱ་དེ་རེད་འདུག་དེ་ནི་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་ལབ་ན་རེད་པ། འོ་སྐྱེས་བུ་དམ་པ་ལབ་དུས་ཙམ་པ་ལ། འགྲོ་བ་དོན་གཉེར་གྱི་རེད་པ་ད་གང་ལྟར་བླང་དོར་གྱི་གནས་སྟོན་པ་ལ་རྩ་ནས་བསླུ་བ་མེད་པ། འོ་ད་མི་བསླུ་བའི་ད་ཚད་མའི་སྐྱེས་བུ། འོ་ད་གང་ལྟར་ཚད་མའི་སྐྱེས་བུ་ཡིན་པ་འོ་ད་དེ་འདྲ་གི་འདུ་ཤེས་དེ་རེད་འདུག་འོ་མ་གཏོགས་ཅིག་གི་དེ་བཞིན་གཤེགས་པ་དེ་བླ་མ་ཡིན་སྙམ་པའི་འདུ་ཤེས་དེ་འདྲ་རང་གི་གོ་ཆེན་ས་མ་རེད། ད་འདི་སྐྱེས་བུ་དམ་པ་ལ་དེ་བཞིན་གཤེགས་པའི་འདུ་ཤེས་ཟེར་འོ་དེ་ཕར་བཞག་ནས་བཤད་ཡ་དེ་འདྲ་ཡོད་ཡོད་ས་རེད། གང་ལྟར་ཅིག་ལམ་རིམ་རྣམ་གྲོལ་ལ་ཅིག་དེ་ཚོ་ནང་ལ་ཡང་གསུང་ཚུལ་གཅིག་ལ། སྐྱེས་བུ་དམ་པ་ལ་དེ་བཞིན་གཤེགས་པའི་འདུ་ཤེས་ཟེར་ཐོག་ནས་སྦྱར་ནས་བཤད་སྟངས་ཡོད་རེད་ཟེར། དེ་བཤད་སྟངས་ནང་བཞིན་བཤད་པ་ཡིན་ན་ནི་བཤད་སྟངས་གཅིག་ལ་དེ་འདྲ་ཅིག་ཡོང་གི་འདུག་དེ་འདྲ་བཤད་པ་ན་སྐྱེས་བུ་དམ་པ་ཟེར་དེ་རང་གི་བླ་མ་བཞག་ནས་བླ་མ་དེ་ནི་དེ་བཞིན་གཤེགས་པའི་ཤཱཀྱ་ཐུབ་པ་གི་སྤྲུལ་པ་ཡིན་སྙམ་པའི་འོ་ད་འདུ་ཤེས་འོ་ད་དེ་དགོས་ཀྱི་རེད་ཟེར་གྱི་འོ་ད་དེ་འདྲ་བཞག་སྟངས་ཅིག་ཡོད་ཡོད་ས་རེད། འོ་འགའ་ཞིག་གིས་དེ་འདྲ་བཞག་རྒྱུ་ཡོད་ས་རེད། དེ་ཡིན་ན་ད་ལམ་རིམ་གྱི་གཞུང་མང་ཆེ་བ་ནང་ལ་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་དེ་རང་གསུངས་འདུག་ག་ན། ད་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ལབ་དུས་ཙམ་པ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་ཨ་ནི་ག་རེ་འགྲོ་བ་དོན་དུ་གཉེར་བའི་ཨ་ནི་ཐར་པ་དོན་གཉེར་གྱི་འོ་ན་སྐྱེས་བུ་དེ་ཚོ་ལ་ཨ་ནི་ག་རེ་བླང་དོར་གྱི་གནས་སྟོན་པ་ལ་རྩ་ནས་བསླུ་བ་མེད་པ་འོ་ད་ཚད་མའི་སྐྱེས་བུ་རེད་སྙམ་པ་འོ་ད་བླང་དོར་གྱི་གནས་སྟོན་པ་ལ་མི་བསླུ་བའི་འོ་ད་ཚད་མའི་སྐྱེས་བུ་ཡིན་སྙམ་པའི་འོ་ད་འདུ་ཤེས། འོ་ད་དེ་གསུངས་ད། འོ་དེ་གསུངས་པ་ཡིན་ན་ཕལ་ཆེར་ད་འདུ་ཤེས་སྔ་མ་ཚོ་དང་ཕར་འབྲེལ་ཆགས་པ་ཡག་པོ་ཡོང་ད། འདུ་ཤེས་དང་པོ་ཡི་གནས་སྐབས་སུ་རང་ལ་ནད་པ་ལྟ་བུའི་འདུ་ཤེས་ཟེར། ད་གང་ལྟར་རང་ཉིད་སྐྱེ་བ་ཐོག་མ་མེད་པ་ནས་ཉོན་མོངས་པའི་གཅོང་ནད་དྲག་པོ་དེ་གིས་ཨ་ནི་ག་རེ་འོ་ད་ཟིན་བྱས་ནས་ཨ་ནི་ག་རེ་འོ་ན་བྱས་འོ་དེ་བྱས་ཏེ་གང་ལྟར་རང་ཉིད་ལ་ཨ་ནི་ནད་པ་ལྟ་བུའི་འདུ་ཤེས་བྱས། ཨ་ནི་ག་རེ་ཆོས་ལ་སྨན་གྱི་འདུ་ཤེས་དེ་ལྟ་བུ་ད་གང་ལྟར་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཉོན་མོངས་པའི་གཅོང་ནད་ཆེན་པོ་དེ་གིས་ཟིན་བསྡད་པ་དེ་ལ་ཨ་ནི་ག་རེ་འོ་ད་གཉེན་པོ་ལ་མ་སོང་ན་ཨ་ནི་ཆོས་བྱང་ཆུབ་ལམ་གྱི་རིམ་པ་འོ་གང་ཐོས་ཡག་གི་ཨ་ནི་ག་ཆོས་བྱང་ཆུབ་ལམ་གྱི་རིམ་པ་འདི་ཡིན་སྙམ་པ། འོ་ཆོས་ལ་སྨན་གྱི་འདུ་ཤེས་ཟེར་རོ། དེ་ནི་ག་རེ། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པ་ལྟ་བུའི་འདུ་ཤེས་ཟེར་བ་གང་ལྟར་ད། ཆོས་བྱང་ཆུབ་ལམ་གྱི་རིམ་པ་མར་སྟོན་མཁན་གྱི་ད་གང་ལྟར་བླ་མ་རང་གི་བླ་མ་དེ་ལ་ཨ་ནི་ག་རེ་སྨན་པ་མཁས་པ་ནང་བཞིན་ཟེར་བ། ད་རང་གི་ཉོན་མོངས་པའི་ནད་དྲག་པོ་དེ་མར་སེལ་ཡག་གི་གཉེན་པོ་ར་མ་ན་ཆོས་བྱང་ཆུབ་ལམ་གྱི་རིམ་པ་དེ་བྱས། འོ་ད་དེ་འདྲའི་བྱང་ཆུབ་ལམ་གྱི་རིམ་པ་དེ་སྨན་ནང་བཞིན་བྱས་ནས་ད་དེ། དེ་འདྲ་ཡི་སྨན་དེ་ཨ་ནི་ག་རེ་ད་སྨན་པ་མཁས་པ་ཅིག་ལ་བརྟེན་ནས་ཨ་ནི་ག་རང་གི་རྒྱུད་ཀྱི་ཨ་ནི་ཉོན་མོངས་པའི་ནད་དྲག་པོ་དེ་ཕར་སེལ་དགོས་པ་ཡིན་དུས་ཨ་ནི་ག་རེ་དགེ་བའི་བཤེས་གཉེན་དེ་ལ་སྨན་པ་མཁས་པ་ལྟ་བུའི་འདུ་ཤེས་བྱས་བྱས་ན་འོ་དུ་ཟེར་ར། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པ་ལྟ་བུའི་འདུ་ཤེས་བྱས་བྱས་ན་འོ་དུ་ཟེར་ནས་འདུ་ཤེས་གསུམ་པ་དེ་བྱས། ད་ནི་འདུ་ཤེས་བཞི་པ་དེ་ལ་བ་དེ་ནན་ཏན་ཉམས་སུ་བླང་བ་ལ་ནི་འཚོ་བའི་འདུ་ཤེས་བསྐྱེད་པ་ཟེར་ལ་ནོ་ཡ། ད་སྨན་པ་མཁས་པ་དེ་གིས་ཨ་ནི་ག་རང་གི་ནད་དེ་ཕར་གྱི་སེལ་བར་བྱེད་པ་ལ་ཨ་ནི་སྨན་པ་མཁས་པ་གིས་ག་རེ་གསུངས་ནའོ་ད་དེ་གསུངས་པ་ནང་བཞིན་པ་དེ་ལག་ལེན་ལ་གཏུགས་བྱས་ནས་རོ། འོ་ད་སྨན་ཟ་ཡག་གི་དུས་ཚོད་དེ་ཚོ་དང་ཨ་ནི་འོ་ད་དེ་རང་གི་ནད་ལ་གནོད་ཡག་གི་ད་ནང་ཨ་ནི་ག་རེ་ཕན་ཡག་དེ་ཚོ་གང་ག་བསྟེན་དགོས་པ་ག་རེ་ཅིག་བསླབ་བྱ་གནང་བཞིན་ན་ཨ་ནི་དེ་ཚོ་གང་ག་ཨ་ནི་ག་རེ་འོ། ཚུལ་བཞིན་དུ་ཉན་སྙམ་པའོ། ད་དེ་བསམ་པ་དེ་ལ་ནི་ག་རེ་ནན་ཏན་ཉམས་སུ་བླང་བ་ལ་ནི་འཚོ་བའི་འདུ་ཤེས་ཟེར་བ་ནི་རེད་བའོ། ད་ནན་ཏན་བྱས་ནས་ཉམས་སུ་བླང་བ་ད་གང་ལྟར་སྨན་པ་མཁས་པ་དག་གིས་ག་རེ་བཤད་ཟེར་ན་དེ་བཤད་པ་ནང་བཞིན་གྱི་ངས་ཀྱིས་ད་གང་ལྟར་ལག་ལེན་ལ་གཏུགས་སྙམ་པ་ཅིག་འོ། ལག་ལེན་ལ་གཏུགས་སྙམ་པའོ། ལག་ལེན་ལ་གཏུགས་སྙམ་པ་བྱས་ནས་ཨ་ནི་ག་རེ་ཕར་ལག་ལེན་ལ་བཀལ་དེ་རེད་བ་གང་ལྟར་འོ། ཅི་སྟེ་བཞི་པ་ནན་ཏན་ཉམས་སུ་བླང་བ་ལ་ནི་འཚོ་བའི་འདུ་ཤེས་ཟེར། ལྔ་པ་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ལ་དེ་ཙམ་པ་ལས་ད། དེ་ལྟ་བུའི་ཨ་ནི་ག་རེ་ཆོས་བྱང་ཆུབ་ལམ་གྱི་རིམ་པ་དེ་ཡང་ཨ་ནི་ག་དེ་འདི་གི་ཡ་ཁུངས་ལ་བྱས་ན་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཐུག་འགྲོ་ཡིན་དུས་ཙམ་པ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཡང་ཨ་ནི་ག་ང་ཚོའི་ཐར་པ་དོན་དུ་གཉེར་མཁན་གྱི་ད་ག་ན་འགྲོ་བ་སེམས་ཅན་དེ་ཚོ་ལ་ཐར་པའི་ལམ་སྟོན་པ་ལ་རྩ་ནས་བསླུ་བ་མེད་བསྡད་མཁན་གྱི་ཚད་མའི་སྐྱེས་བུ་ཅིག་རེད་བསམ་གྱི་འོ་ད་དེ་ནས་འདུ་ཤེས་བྱེད་དགོས་འདུག་འོ་ད་དེ་བཞིན་འོ་ད་འདུ་ཤེས་ལྔ་པ་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་བ་དེ་དེ་འདྲ་བྱས་ནས་འདུ་ཤེས་ཀྱི་ནང་ཏོག་ཙམ་སྔ་ཕྱི་འབྲེལ་ཆེ་བ་རང་བཞིན་འདུག་འོ་ད་འདུག་དེ་ཡིན་ན་ད་སྐྱེས་བུ་དམ་པ་ལ་དེ་བཞིན་གཤེགས་པའི་འདུ་ཤེས་བྱ་དེ་གསུང་ཚུལ་ཅིག་ཡོད་རེད་ཟེར་ཏེ་ད་དེ་འདྲའི་གསུང་ཚུལ་ནང་བཞིན་བྱས་པ་ན་སྐྱེས་བུ་དམ་པ་དེ་རང་གི་བླ་མ་བྱས་ན་ད་རང་གི་བླ་མ་དེ་སྟོན་པ་ཤཱཀྱ་ཐུབ་པ་གི་སྤྲུལ་པ་ཡིན་སྙམ་པ་འོ་ད་དེ་འདྲ་གི་འདུ་ཤེས་བཟང་དེ་རེད་ཟེར་ལབ་ན་འོ་ད་དེ་འདྲ་གསུང་སྟངས་ཡོད་ས་རེད། འོ་ད་འདུག་སེ་རེད། དེ་ནི་ཕལ་ཆེར་ཁ་སང་དྲི་བ་བཞི་ཁག་གི་ཕལ་ཆེར་ལན་འོ་ད་འདུག་སེ། བྱས་ཙང་ད་དྲི་བ་གཅིག་གི་ལན་དེ་ཁ་སང་འདུག་སེ་ང་ཚོས་དེ་ནང་ལ་ད་ལན། དྲི་བ་གཅིག་གཉིས་ཀྱི་ལན་དེ་རེད་བ་ཕལ་ཆེར་ཁ་སང་འགྲོ་ཚར་ཡིན་ས་ཡོད་རེད་བ། འོ་དེ་ཕལ་ཆེར་འགྲིག་ཡོད་ས་ཡོད་བསམ་ས་ཡོད། འོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། འདི་འདྲ་ཅིག་ཡིན།